ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་རིང་ང་ཞིག་བརྙན་ཐུང་ཁྱེད་ཚོ་ཊའི་ཊལ་ལྟ་བར་འགྲོ། ཨ་ནི་རི་སེན་ལི་ང་དང་དབང་རྒྱལ་ང་རང་གཉིས་ད་ཆང་ས་རྒྱག་རེད། ཆང་ས་རྒྱག་ནས་ང་རང་གཉིས་ལ་ནི་ག་ལབ་རེད། སི་ཊོ་རི་ག་ལབ་རེད། ཨ་ཀ་མ་གིས་ནི་རྔན་པ་ཆུང་ཆུང་ཞིག་བསྐུར་བཞག་ཨ་ནི་ལག་པ་སྟོང་པ་མེད་ཕྱིན་ནས་ནི་ཐུགས་རྗེ་གནང་ལབ་ཡིན། ཆང་ས་རྔན་པ་དེ་ལ། ཨ་ནི་ད་ག་སེ་ཁྱེད་ཚོ་ལ་ག་རེ་བསྐུར་སྟོན་དགོས་བསམ་སོང་། ད་ག་སེ་ད་ག་རེ་འགྲོ་འདུག་ལབ་ནས་ཡོ། ད་ག་སེ་ནི་འོ་འདི་རེད། དང་པོ་ད་ཐུགས་རྗེ་གནང་ལབ་ཡིན་ཡོ། རྔན་པ་དེ་ནི་རྔན་པ། ང་ནམ་རྒྱུན་ཁོ་རང་ཨ་ཀ་མ་སི་ཊོ་རི་ཡོ་ཅ་ལག་ཡོད་མང་པོ་ཉོས་ཡོད། ལ་ཁ་སང་རྒྱ་གར་འགྲོ་དུས་ཡོ་ཅ་ལག་མང་ཆེ་ཨ་ཀ་མ་རང་ནས་ཉོས་ཡོད། ང་རོགས་པ་ཉོས་རེད། ཇོ་ཨང་དུ་ཉོས་རེད། ཨ་ཡ། ཁོ་ཡི་བྲོས་ས་རོགས་པ་ཡིན། ཨ་ཀ་མ་རང་ནང་དུ་ཉོ་བ་བྲོས་ཡིན། དང་པོ་དེ་ཨ་ནི་པར་ཕིའུམ་རེད་ཤག་གོལ་ཌེན་ཝུཌ་ག་ཅིག་པར་ཕིའུམ་ད་ད་ཁ་མིན་ཨོ་དེ་རེད། ཐུམ་པར་ཕིའུམ། འདི་རྗེས་ལ། འདི་རྗེས་ལ་སི་ཊི་ཀར་འདུག་སི་ཊི་ཀར། བོད་པ་རང་ལ་ཅིག་སི་ཊི་ཀར་འགྲོ་རེད་ཤག་ཐང་ཁ་དཔེ་མེད་ད་ང་ཡི་ཁ་ཐུང་ཐོབ་ཤག་དེ། ཚང་མ་གཉིས་གཉིས་འགྲོ་ཡིན་ས་དེ་དང་། འདི་ཡ་ཕལ་ཆེར་ངའི་ཆང་ས་ཁར་ལ་ཉན་རེ་འགྲོ་ཅིག་ད་མི་སམ་སྐུ་བལ་ནས། ཆུང་པོ་འདུག་ནི་མོ་ར་ན་ཡོད་ནི། ཨོ་ཨེ་འགྲོ་ཅིག་ཁོ་ལ་ཉན་ཡོད། འདི། ང་རི་མོ་མཛོད་ག་སི་ཊི་ཀར་མཛོད། ད་ནི། བཀྲ་ཤིས་པ་ཁ། དེ་ལྟར་བྱུང་། དེ་རང་རེད་ཤག་མོ་ར་དེ་རེད་ཤག་ཉན་ཤག་ཁོ་མོ་ར་ལ་ཅིག་ཤར་དྲི་མ་དེ་རང་རེད་ཤག་དེ་རང་རེད། ཁོ་མོ་ཡིན་ཤག་ འདི་རྗེས་ལ། ང་ལ་ཨའི་ཕོན་ཀེ་སི་བསྐུར་ཤག་ཨའི་ཕོན་17 Pro Max ག་ཅིག་བོད་པ་རང་ང་ཅི་ཡ། ངའི་ཕ་ཡུལ་བོད། ངའི་ཨའི་ཕོན་10་ལ་ད་མོ་ར་ I love བོད། ང་love བོད་ལབ་ཅ། I love Tibet. Be kind whenever possible. It is always possible. Save Tibet. བོད་ཡུལ། ཁོ་ར་དབྱིན་ཇི་ཡོད་མཁན་འདྲ་ཞིག་ཡིན། ཨོ་དེ་རྗེས་ལ་ཆུ་འོང་རྒྱུ་ཞིག་འདུག་ཨ་རོ་དེ་ག་ལ། ཨོ་འདི་ཆུ་འོང་རྒྱུ། Oh my god. དབྱིན་ཇི་རེད། ང་ར་དང་པོ་ལེན་དགོས་ཟེར། ག་འདི། ཁ་ནང་ནང་ལོགས་འདི་ལ། ནང་ལོགས་འདི་ར། པི་རིན་ཊི་འགྲོ་འདི་ནང་ལོགས། ཨོ་ར། ཨེ་ཤི་ར། ཡ། ཀ་ལར་ལེན་པོ། ང་ཆུ་བ་ཨ་ལེ། ང་གཉིས་མེ་ཅིང་གཅིག་ཚེ་མིན་ལ་བཟང་བོ་འདུག་ད་ཚོད་དེ། འདི་རྗེས་ལ་ངའི་ཕེ་ཝ་རི་ཊི་ད་ན་ཌེ་ཀོ་རེ་ཤན་ག་ཅིག་ཨའི་ཊེམ། ཚིག་པ་ཅང་ཡོད་ཟེར་ར། ང་ཉི་མ་ཨེ་འདི་རོ་ཡོ། ཆེན་པོ་ཅིག་ཉོ་འོ་སམ་གོ་དེ་ཀོ་སི་ཊུམ་ག་ང་ཁོ་ཆོད་དུ་ཡོ། ཉི་མ་ཙང་མ་རེད་ཁོ་ཡོད་ཐབས་ཀར། ཁོ་ཡོད་ཙང་རེད་ཁོ་ཡོད་ཙང་རེད། འདི་རྗེས་ལ་ཕལ་ཆེར་འདི་ཡང་དབང་རྒྱལ་ལ་ཡིན་ས་ཁ་ན་ནི་XL་རེད་ཤག་ཇར་སི་རེད་ཤག་ངས་ཡན་ལན་པ་ཁ་པ་ངས་ཁྱོད་རང་ཤོག་ལན་པ། ཆེན་པོ་རེད། ཧང་མ་སི་XL་ང་ལྟ་འོང་། ཚ་བ་ཡིན། ཡོད་ཆུང་མི་འདུག་ང་ལས་ཤོང་སར་མ་འགྲོ་གི། ཡོད་སེང་ཡང་སེང་ཇོ་གིན་འགྲོ་ཇོ་གིན་འགྲོ་ཟེར། ཇོ་གིན་འགྲོ་ཟེར། ཝའོ། ད་ཤ་ད། པར་ཕེག་ཊི་འདི་སྐད། དེ་ཏག་ཏག་ཏུ་ར་XL་དུ་ད། ཡ། དེ་ལེན་པོ་རེ་ཞིག་ཏུ། གེང་གེང་། Thank you ལབ་པའི། Thank you. དེ། ཚང་མ་ལ་ལེན་པ། ཊི་བེག། ཨ་ནི་ལ་སི་ཊི་ཁོང་ཚོ་ཕལ་ཆེར་འདི་རེད་ཤག་འདི་ཊོཊ་བེག་ཡིན་ས་རེད། མི་གཞན་པ་ཇར་སི་གྱོན་ལེ་ད་སོ་སོ་བོད་ཇར་སི་གྱོན་ད་ར། ཨོ། འདི་ཡག་པོ་བྱུང་སྐད། ང་ཚོ་འདི་ཁ་རེ་ཤག་ཊི་བེཊ། ཕ་ཡུལ། ཕ་ཡུལ་ཊི་བེཊ། ངའི་ཕ་ཡུལ་བོད། དེ། ད་ཁྱོད་འདི་རུ་ཅིག་ཁྱི་ད་དེ་སྙིང་རྗེ་མོ། དེ་ཁྱི་ད། དེ་འདི་སི། ཨ་ཡ། Thank you so much ལ་ཡིན། Thank you. ཡ་འདི་རྗེས་ལ་ད་ངེད་ཀྱི་ཁ་ལག་རེད། འདི་ངས་འདི་འདི་བི་ཌིའོ་ཇོ་ཨིན། ཧོ་འདི་མཉམ་དུ་ལྟ་རོགས་གྱིས་ཡ། ཚང་མ་ལྡི་ལི་ལ་ན་ཨ་ཀ་མ་ལ་ཅ་ལག་ཡག་པོ་བི་ཛིཊ་བྱེད་རོགས་གྱིས། Thank you so much ལ་ ཡིན། ཡ། ང་ད་ལཱསི་ཊའིམ་ཨ་ཀ་མ་ནས་ཅ་ལག་ཉོས་ཆོས་ཤང་མ་ཅ་ཨ་ཀ་མ་ད་ཡ་ང་མང་ཆེ་རྟག་པ་མང་ཆེ་འགྲོ་གི། So thank you so much ལ་ཡིན། ཡ་ནི་ཆང་ས་ཡིན་པ་དེ་ལ། ཡ་ཐུགས་རྗེ་གནང་། ཨ་ནི་མཉམ་དུ་ང་ཚོ་ཆང་ས་ལ་སྔོན་མ་ནས་མི་མང་པོས་ཝིཤ་བྱས་ཤག་ཨ་ནི་རེ་རེ་ལ་རང་མ་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། ཨ་ནི་ཕ་ལ་ལེན་མཁན་དང་མ་ལེན་མཁན་བྱས་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། མ་ལེན་མཁན་ཅ་ལག་གོ་གཉིས་འདུག་ཡ། ཡིན་གཅིག་མིན་གཅིག་ཅ་ལག་གོ་ལ་འོ་མར་དུ་ལོ། ཝིཤ་བྱས་ཙམ་གྱི་བེད་རེད་ཡ། ཐུགས་རྗེ་གནང་ལ་ཡིན། ཡ་ཨ་ནི་སེམས་ཁྲལ་མ་བྱེད། ང་ལ་ཡིན་དེ་ལས་ཀ་ལེན་བྱས་ཆང་ས་རྒྱག་ཡིན་ཧོ་དེ་ཆུ་བ་ཡ། སེ་ཡིན་ལེ། ཡ། Until then, take care, bye bye. Bye. ཡ་མཉམ་དུ་བི་ཌིའོ་མཉམ་དུ་ལྟ་ནི། ཡ། ད་ད་རིང་ཡ་ཁ་ལག་རེད། ཁོ་ཨོཕ་ཌེ་རེད། ནི་ངས་ཁོ་ལ་ཡ་ཅི་ཀེན་བཟོས་ཡོད་པ་སྤྲད་ད་ཅི་ཀེན། ཨ་ནི་ཏག་ཏག་ཁོ་རང་ང་ལ་ཡ། ཨ་ནི། པེ་ཀེ་ཇི་ཅིག་རག་སོང་། ཏ་ཏང་། པེ་ཀེ་ཇི་དེ་ཁྱེད་ཚོ་ད་མང་ཆེ་མཐོང་ཡོད་ཀྱི་རེད་ཡ། ང་ཡ་ཡོད་ཡོད། སྐད་གྲགས་འགྲོ་བསྡད་ཤག་ངའི་ཁྱོ་ག་སྔོན་མ་ནས་ཊ་རའི་བྱས་ཡིན། ཊ་རའི་བྱས་ནས་ཏག་ཏག་ང་ཚོ་རང་གི་པེ་ཀེ་ཇི་ཅིག་རག་སོང་། Oh, thank you. Oh my gosh, thank you so much. Wow. Coffee. Lipstick. Oh my gosh, thank you so much, རྒྱལ་བ། འདི་ད་ཉོ་དགོས་ཡ་ཡོད་མ་རེད་ད་ཡ། ངས་ཅིག་ཨོ། འདི་ད་ཉོ་དགོས་ཡ་ཡོད་མ་རེད་ད་ཡ། Thank you so much. Oh my gosh. Wow. ཡོད་ཡིན་བྱུང་། ཐུགས་རྗེ་གནང་། ད་མིན་པེ་ཀེ་ཇི་ཅིག་རེད། ད་ང་ད་ཡ་ཤ་མེད་རེད་ཡ། ངའི་ཁྱོ་ག་ལ་ཊ་རའི་བྱེད་བཅུག་ད་ལ་བ་སོང་ས། Wow. ཨ་ནི་ཁྱོད་རང་ཚོ་གལ་སྲིད་ཧྥ་རན་སི་ལ་བསྡད་ཀྱི་ཡོད་ན་ཨ་ནི་all over ལ་ཤི་པིང་བྱེད་ཀྱི་འདུག་ཨ་ནི་ཧྥ་རན་སི་གཅིག་པུ་མ་རེད། ག་ལ་བ་རེད། Oh my gosh, གང་ཏེ་ཤི་ནུང་གི་རེད་བེ་ཤི། And then finally ལག་པ་ལ་རག་སོང་། ངས་ལ་མང་པོ་དགོས་མ་ལས་ཨ་ནི་ཤ་ཟ་ཡི་མེད་ལ་ཡིན་པ་ཡིན་ཅེ། འདི་ཡོད་སྐད་གྲགས་འགྲོ་བསྡད་ཤག་ལ་ཡིན། ངའི་ཁྱོ་ག་ཁ་སང་ནས་ཊ་རའི་བྱས་ཊ་རའི་བྱས་ལ་ནི་finally here. ཡ་དེ་སྐོར་ད་དེ་ཡང་བྱམས་བརྩེ་ཁྲིམས་ནོ་དེ་སྐོར། Spicy chicken homemade plus. Ingredient: whole red chili, fresh garlic, salt, fine oil. ནི་མ་འོ་ནི། ཟེར་བའི་དེ་མིང་ལ་spicy chicken chips རེད། ངས་བ་ལ་Instagram བཞག་གོ་ར། ཁྱོད་ཚོ་དེ་ཟེར་བའི་དེ་ཉོ་ཡ་ཡིན་ན་མཚོ་མོ་ཀི་ཆན་ལ་ཨེ་ཝེ་ལེ་བལ་འདུག་ཡོད། ཨ་ནི་ག་ལ་བ་རེད། Tibet shop ལ་ཨེ་ཝེ་ལེ་བལ་ཡོད་རེད། གལ་སྲིད་ཁྱོད་རང་ཚོ་ཡང་མོ་Instagram དང་ངའི་TikTok ཚོ་སྤྲད་བཞག་གོ། ཨ་ནི་ཁྱོད་རང་ཚོ་ཉོས་ན་ཡོད་ཌའི་རེག་ཀོན་ཊེག་བྱིས། ངས་དེ་ཁ་བེ་དེ་འདྲ་ཞིམ་ཆེ་བ་ན། མོ་ང་དེ་དུས་TikTok ནས་བཟོས་རྒྱུན་ཁོ་ར་ཡ་ཡོད་ཞིམ་མདོག་པོ་མཐོང་ས་བ་ཡ། ད་ཨེ་འདྲ་རོ་བས་ཤ་ཅིག་བཟོས་ན་ཡག་པོ་བཟོ། ཝའོ་ད་ཊེག་སི་ཅར་འདི། ད་མ་ང་ལ་འདྲ་ཞིམ་ཀྱང་། དེ། ད་དེ་འདྲ་ཞིམ་པིས་གཅིག་འདྲ་ཞིམ་བསམ་ད། ཅིབ་སི་འགྲོ་ས་རེད་ཞིམ། དྲི་མ་ཡ་ཡ་ཅི་ཀིན་འདྲ་ཞིམ་འགྲོ། དེ། ཁ་ཚ་ལོས་ག་གམ་ཟེར། དེ་ཡ་མཚམས་མཚམས་མ། ཁྱོད་རང་ཚོ་ཡང་ལེ་ཝལ་ཡ་མོ་གི་ཡ་ད་གསར་པ་བཟོས་ཡིན་འགྲོ་ལ་ཤི་ཡ། སི་པའི་སི་ཁ་ལག་རེད། ཁ་ཚ་བོ་ཁ་ཤས་ལ་ཡོད་ཁ་ཚ་བོ་བྱས། ནི་སི་པི། ང་ནམ་ཡང་སི་པན་ཤི་ར་སི་མེད། ནམ་ཡང་ཁོ་སི་པན་ཟ་མཁན་དེ་མ་རེད་ཡོ། ཨ་ནི་ཅི་ཀིན་ལ་ཤི་འགྲོ་ཁོ་ད་བྱ་ཤ་ག་ཤི། ཐེངས་མ་དང་པོ་བྱ་ཤ་ག་ཤི་གཏོང་མང་ཆེ་གླང་ཤ་དང་འདྲ་ག་འཐུང་གི་འདུག་ར། ཐེངས་མ་དང་པོ་ཅི་ཀིན་སི་པན་སི། གླང་ཤ་ནམ་རྒྱུན་ཟ་ཡོ། སོ་ཡ་ཁྱེད་རང་ཚང་མ་དེ་ཉོ་ག་རྒྱུ་ལ་ཡིན། ལག་པ་ལ། ནང་ལོགས་ལ་དེ་ཨིན་གྷི་རི་ཌི་ཡེན་ཊི་ཚང་མ་བྲིས་ཤག་ཡག་པོ་འདུག་མི་མང་ཆེ་ང་བོད་པ་ཞིག་སེ་བིན་ཚོ་ལ་best before བྲིས་རྒྱུ་མཐོང་གི་མི་འདུག་ཡ། དེ་ལ་མོའི་best before བི་བྲིས་ཤག manufacturing date བི་བྲིས་ག་དུས་བཟོས་ཡིན་པའི་བྲིས་ཤག་ཨ་ནི་ཝེཊ་དང་ཚང་མ་དཔེ་ཡག་པོ་བྲིས་ཤག་ཁ་ཚ་ཏག་ཏག་རེད། ང་ཁ་ཚ་མི་འདུག་ཁ་ཚ་ཏག་ཏག་རེད། ཁ་ཚ་བོ་མ་ཟ་ངེས་ཅིག་གིས་འདི་ལག་འོར་དང་། ཨ་ནི་ཁ་ལ་བོད་པ་མང་ཆེ་བ་སོ་སོ་གི་ག་དུས་བཟོས་ཡོང་འདི་ཌེ་ཊི་དེ་བྲིས་རྒྱུ་མཐོང་གི་མི་འདུག་ཡ། ཨ་ནི་best before ད་ག་སེ་སྤྲད་བཞག་ཅོ། སོ་ཡ་དེ་ལ་ཡག་པོ་དཔེ་བྲིས་ཤག་45ལ་ནང་གི་ཏག་ཏག་མཐོང་གི་འདུག་ཟླ་བ་གཅིག་སི་འགྲོ་ར། ཟླ་བ་གཅིག་ལ་ཏོག་ཙམ་ལྷག་པ་ཞེ་མ་མི་ཚང་མ་ཟླ་བ་best before་6month འགྲོ་བྲིས་ནས་བཞག་ཡོད་དུ་ཡ། ཡིན་ཙང་ནམ་ཕྱི་ཡིན་ན་ག་བོད་པ་ཚོ་ཞུ་ཞུ་པར་ཟླ་བ་མ་རག་ཡང་། ཡིན་གྱི་འགྲོ་ཁ་ལག་ག་འཇོ་མི་ཞུ་ན། དཔེ་ཡག་པོ་འདུག་ཐུགས་རྗེ་གནང་ལེ་ཡིན། ཨ་ནི་དེ་ག་ལ། མོ་Starbucks ལ་ཆོག་རང་དེ། ཨ་ནི་དེ་འདི་ཡོད་thoughtful འདུག་ང་སྔོན་མ་ནས་ད་ག་ང་འདི་རུ་ཡང་དམིགས་བསལ་ལེ་པེ་ཤ་སྤྲད་ང་འདྲ་ཉོས་འགྲོ་ང་མ་རེད་ཡོ། ཡིན་ན་སྙིང་རྗེ་མོ་རུ་མཐོང་སོང་། ཉི་མ་ཅིག་ཉོ་དགོས་ན་མེད་ན་རུ་བསམ་གི་འདུག་ཏག་ཏག་ང་ལ་འདི་རག་ད། ད་ནང་ང་རང་ཇུས་བཟོས། དེ་ཁོ་མོ་རང་འདུག་ར་ཁོ་ལ་ཅ་ལག་ཇུས་དང་ཀ་ཧྥེ་བཟོས་ར་ཏག་མོ་རང་བཤད། ང་ར་ཨོ་པིང་ཀ་ལར། ང་ར་གོ་མར་ཉག་འདིར་ང་འདུག་ར་ཉག་འདིར། མ་ཤེས་ཨ། ང་ལ་ཨ་འདུག་ར་ཉག་འདིར་ངས་ཐང་། Oh my gosh, color ཧུ། Color. Thank you. ཏིས་ལ། ཤ་ཏིས་ལ། ཨ་ཡ། དང་ལེན་པོ། Wow, thank you so much. ཨ་ནི་ཨོ་ནར་དེ་བདེ་ཆེན་ལགས་རེད། ཨ་ནི་བུ་མོ་རང་གིས་བིལ་བྱེད་རྒྱུ་ཅིག་རེད། སཔོར་ཊི་གང་མང་མང་བྱེད་རོགས་གནང་། ཨིན་སི་ཊ་གྷ་རམ་ཚོ་དེ་བྲིས་བཞག་ཡོད། ནི་བོད་པ་ཚོ་ཉོ་ག་ཕེབས་ཤོག་ལེ། ཉོ་ག་ཕེབས་ཤོག་ལེ་དེ་བཞིན་ཉོ་ག་རྒྱུག་ཨ་ནི་ཡ་མོ་ཨིན་སི་ཊ་གྷ་རམ་དང་ཊིག་ཊོག་ལ་ཕོ་ལོ་བྱས་ན་མོ་གི་ཡ་ཁ་ལག་རེ་སི་ཊོག་ག་དུས་རི་སི་ཊོག་བྱེད་ཀྱི་ཡོད་མེད་དང་ཚང་མ་བྲིས་ཀྱི་འདུག་འོ་དེ་དྲན་པ་མ་བརྗེད་བྱེད་ཡ། མཚོ་མོ་Kitchen and Tibet Shop རེད་ཡ། ཀོ་སིམ་པལ་མ་ས་ལ། ཅི་ཀན་བི་ག་འདྲ་བྱ་ཤིང་ད་རིང་མ་ས་ལ་ཡོད་གར་པོ་ལིང་། ཡ་ཀྱེ་ཁ་ཚོ་རེད། ཁ་སིས་ཏིས། ཡིན་པར་སེ་བེ་ཏེ་ཐ་ད་ང་འདྲེར་སྐྱེ་མེད་ཆ་ས་ར་འདྲེ་ལ་དང་། ཁ་སིས་ཁྱ། ཁ་རེ་ཚོ་མི་ཡོད་ནས་ང་སེ་མེ་ཟོང་མ་རོ། ཡོ། མི་ཚ་ར། ཀོ་ཀ་འདི་རེད་ཤག་ཀེ་ལོ་རི་མེད་རྒྱུ་ཨ་ནི་ཅི་ནི་བི་མེད་རྒྱུ། Zero caffeine. ཀེ་ཕིན་བི་མེད་རྒྱུ། Zero calories. ཡ། ང་ད་ལྟ་བ་ཐ་མེད། ང་སྐམ་པོ་ཟོས་ཡོད། ཧར་ཤོག་གཉིས་ཀ་ཡོད། ཌའེཊ་ཀོག་དང་ང་ཀོ་ཀ་ཛི་རོ་ཡོད་གཅིག་པ་རེད་བསམ་ལས་སང་རྒྱ་གར་ཞི་ནས་ཧ་གོ། འདི་ཌའེཊ་འདྲ་བོ་ཡིན་གྱི། འདི་ཌའེཊ་འདྲ་བོ་ཡིན་གྱི་རེད་ཡ། ཁ་རང་ཅོ་ཅོ་ཡི་དུས་དེ་ཀོ་ཀ་ཌའེཊ་ངེས་ངས་ཀོ་ཀ་ཛི་རོ་ལས་ཁོ་ཀོ་ཀ་ཛི་རོ་མ་དུ་མེད་རེད་ད། གཅིག་པ་མ་རེད་གཅིག་པ་མ་རེད་ཤག་ང་ཁ་སང་གཅིག་པ་ཡིན་ཤག་ཚིག་དེ། ཡ་ད་ག་རང་རེད། Oh my gosh ད་ང་ག་རེ་བཟོས་གཏོང་དགོས་བསམ་དེ། ཡ་ཡ།